བསམ་བློ་གཏོང་མ་ཤེས་དུས་སྡུག་བསྔལ་རང་བཞིན་གྱིས་ད་རྐྱེན་ཆག་བྱུང་བ་འདིའི་སྒང་ལ་སེམས་ཀྱི་སྡུག་བསྔལ་སྣོན་པ་མང་པོ་ཞིག་བཟོས། འདི་དཔེ་བཟོད་དུ་མེད་པ་ཆགས་ཡོང་དུས་ཨེ་ནི་རང་ཤི་རྒྱག་ཡ་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། ཡང་ན་སེམས་དཔེ་འཁྲུགས་བྱས་ཨེ་ནི་སྨྱོན་པ་ཆགས་བསྡད་ཡ་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། དཔེར་ན་ན་ཚ་ཚབས་ཆེན་ཡོད་མཁན་དེ་འདྲས་ངས་ངོ་ཤེས་པ་དེ་འདྲས། དཔེར་ན་ད་སྔོན་མ་རྒན་བཀྲས་འབུམ་ཡིན་པ་ཡོད། རྒན་བཀྲས་འབུམ། ཨ་ནི་ཁོ་རང་གཞུག་གུ་ད་ན་ཚ་ཡོང་དུས་ཙ་ནས་ཐམས་ཅད་གསལ་པོ་བྱས་ལབ་ཡིན་ས། ད་ང་ཤི་ཡ་ཡིན་པ་ཡིན་ན་གསོ་ཡ་གསོ་ཐབས་མེད་བསྡད་པའི་ན་ཚ་ཡིན་ན་གསལ་པོ་ལབ་རོགས་བྱེད། ང་བློ་བདེ་པོ་བཞག་ཡོང་ང་ཟེར་ལབ་ཡིན་ས། ཨེ་གཞུག་གུ་ཁོ་རང་ཅིག་ཐུག་ཅིག་གི་འདུག་ལ་ཁོ་བློ་བདེ་བདེ་ཅིག་ད་ཕྱི་ནས་རེད་ཟེར་གི་འདུག་ད་ང་འགྱོད་པ་ཁྱོན་ནས་མེད། ཁོ་རང་ང་གཉིས་འཆམ་པོ་ཞིག་རེད། དད་པ་ཆེན་པོ་ཞིག་རེད། ཁོ་རང་ལ་རྐྱེན་ངན་དེ་འདྲ་ཡོང་པའི་ཁ་ཐུག་ལས་སྨན་ཁང་ལ་སྨན་བཅོས་འདྲ་བྱས་པའི་ཁ་ཐུག་ལས་དྲན་པ་རུ་ཡ་གསོས་ཡོང་དུས་ཙ་ནས་ཅིག་བླ་མའི་རྣམ་པར་འདྲ་ཁོ་ཅིག་ག་ཚོད་བླ་མའི་ག་ཚོད་ད་རྣམ་པར་ཁོ་ཅིག་མཐོང་གི་ཡོད་ས་རེད། དེ་འདྲ་བཤད་ཡག་འདུག་བློ་བདེ་པོ་ཞིག་བསྡད་ཀྱི་འདུག་བ། ད་ཆོས་མེད་མཁན་ཆོས་རྒྱུས་ཡོད་མེད་པ། ཨ་ནི་ཆོས་ཉམས་ལེན་མེད་དེ་ངན་ཚོས་ད་དེ་འདྲ་གི་རྐྱེན་ངན་ཡོང་པའི་ཁ་ཐུག་ལ་ཨ་ནི་ད་བཅོས་སུ་ཡོད་མ་རེད། ཨ་ནི་སེམས་ཁྲལ་ལུང་པ་གང་བྱས་ནས་ད་བསྡད་དེ་ཨ་ནི་སོ་སོ་མ་སྐྱིད་པའི་ཞོར་ལ་སོ་སོ་དགའ་ཉེ་ལོགས་ཀ་དེ་ད་གང་དྲག་ད་ཁོང་ཐུགས་ཁྲལ་ཞེ་པོ་ཞིག་གནང་གི་ད་ཡིན་ན་ཁོང་ཅི་ཞིག་བྱེད་ཚང་མ་སེམས་ཁྲལ་བཟོས་ཤོར་རོ། དེ་ལས་ཤི་རྒྱུ་ནི་རེད། ད་ངས་སོ་སོ་དགའ་ཉེ་ལོགས་ཀ་དེ་དེའི་སེམས་ཁྲལ་ཞེ་དྲག་གནང་མ་དགོས་པ་བྱུང་པ་ཡིན་ནའི་དེའི་གཞན་དོན་ལ་གཅིག་མ་རེད་པས། རེད་བ། གཞན་སོ་སོ་མ་སྐྱིད་པའི་ཞོར་ལ་སོ་སོ་དགའ་ཉེ་ལོགས་ཀ་བསམ་པ་རྣམ་དག་དེ་མ་སྐྱིད་པ་བཟོས་ག་ཡོང་། རེད་བ།